བུ་མོ་བསྟན་འཛིན་རྣམ་གསལ་ལགས་ནས་སྒྱུར་རྩིས་སྐྱོར་གནང་གི་རེད། གསན་རོགས་གནང་། གཉིས་གཅིག་གཉིས། གཉིས་གཉིས་བཞི། གཉིས་གསུམ་དྲུག། གཉིས་བཞི་བརྒྱད། གཉིས་ལྔ་བཅུ། གཉིས་དྲུག་12། གཉིས་7་14། གཉིས་8་16། གཉིས9་18། གཉིས་10་20། གསུམ་གཅིག་གསུམ། གསུམ་གཉིས་དྲུག། གསུམ་གསུམ་དགུ། གསུམ་4་12། གསུམ་ལྔ་15། གསུམ་དྲུག་18། གསུམ7་21། གསུམ་8་24། གསུམ་9་27། གསུམ་གཅིག་གསུམ། 14་གཅིག་བཞི། བཞི་གཉིས་བརྒྱད། བཞི་གསུམ་12། བཞི་4་16། བཞི་ལྔ་20། བཞི་དྲུག་24། བཞི་7་28། བཞི་8་32། བཞི་9་36། བཞི་10་40། ལྔ་གཅིག་ལྔ། ལྔ་གཉིས་10། ལྔ་གསུམ་15། ལྔ་4་20། ལྔ་ལྔ་25། ལྔ་དྲུག་30། ལྔ་བདུན་35། ལྔ་8་40། ལྔ་9་45། ལྔ་10་50། དྲུག་གཅིག་དྲུག། དྲུག་གཅིག་དྲུག། དྲུག་གཉིས་12། དྲུག་གསུམ་18། དྲུག་4་24། དྲུག་ལྔ་30། དྲུག་དྲུག་36། དྲུག་7་42། དྲུག་8་48། དྲུག་9་54། དྲུག་10་60། བདུན་གཅིག་བདུན། བདུན་གཉིས་14། བདུན་གསུམ་21། བདུན་4་28། བདུན་ལྔ་35། བདུན་དྲུག་42། བདུན་7་49། བདུན་8་56། བདུན་9་63། བདུན་10་70། བརྒྱད་གཅིག་བརྒྱད། བརྒྱད་གཉིས་16། བརྒྱད་གསུམ་24། བརྒྱད་4་32། བརྒྱད་ལྔ་40། བརྒྱད་དྲུག་48། བརྒྱད་7་54། བརྒྱད་བདུན། བརྒྱད་བདུན། བརྒྱད་7་56། བརྒྱད་8་64། བརྒྱད་9་72། བརྒྱད་10་80། དགུ་གཅིག་དགུ། དགུ་གཉིས་18། དགུ་གསུམ་27། དགུ་4་36། དགུ་ལྔ་45། དགུ་དྲུག་50། 54། དགུ་བདུན། དགུ་དྲུག་ལ་ས། དགུ་7་54། དགུ་བདུན། དགུ་7་63། དགུ་8། 70། 72། དགུ་9་81། དགུ་10་90། 10། དགུ་10་90། ད་10ལ་ད་ད། 11་10། 12་20། 13་30། 14་40། 15་50། 16་70། 17་70། 18་80། 19་90། 20་100། 11་11། 12་22། 13་33། 14་44། 15་55། 16་66།